ང་ཚོས་སྐབས་སྐབས་ལ་ཟེར་གྱི་ཡོད། མཐོ་རིམ་སློབ་གྲྭ་གི་སློབ་མ་དེ་ཚོ། ལོ་གཅིག་གཅིག་གཅིག་གིས་བྱས་པ་ཡིན། གཉིས་གཉིས་གཉིས་བྱས་པ་ཡིན་ཟེར་དུས་ཁྱོད་རང་ཚོ་ཆུང་ཆུང་རེད་ཟེར་གྱི་ཡོད། རྒྱུ་མཚན་ག་རེ་རེད། ཞོགས་ཀས་ཨ་ནི་ནམ་ལངས་ཡར་ལངས་ཀྱི་རེད་དུས་ཡར་ལངས་བྱས་ལྷོད་ལྷོད་ཞིག་ཕྱིན། སློབ་གྲྭའི་ནང་ལ་སླེབས་དུས་རྩེད་མོ་རྩེ་ཡག་དུས་ཚོད་ག་ཚོད་རག་རག་བལྟས། དེའི་བར་ལ་བར་གསེང་འདྲ་བོ་བྱུང་སོང་ན་བུ་བུ་མོ་མཉམ་དུ་འགྲོ་ཡག་གི་ཐབས་ཤེས་འདྲ་བཏང་། དགོང་དག་ཆུ་ཚོད་གང་ལ་གང་འཚམ་ཞིག་བརྒལ་ཚར་དུས་ཚུར་སླེབས་ཚར་དུས་གོང་ལ་བརྙན་འཕྲིན་ལྟ་མ་ཐུབ་ནས་བསྡད་བསྡད་ཡ། ཇ་ཁང་ནང་ལ་འགྲོ་མ་ཐུབ་ནས་བསྡད་བསྡད་ཡ། ཆང་ཁང་ནང་ལ་འཆམ་མ་ཐུབ་ནས་བསྡད་བསྡད་ཡ། ཁོང་ཚོའི་སློབ་སྦྱོང་བྱེད་སྟངས་དེ་འདྲ་ཞིག་རེད། ང་ཚོའི་སློབ་སྦྱོང་བྱེད་སྟངས་དེ་འདྲ་ཞིག་མེད། ཞོགས་ཀས་ཆུ་ཚོད་5་པ་ནས་ལངས་བྱས། ཉིན་གུང་སྐབས་འགའ་ལ་ཡ་རྒྱ་གར་ལ་གཉིད་ཁུག་ཡག་གི་དུས་ཚོད་ཞེ་དྲག་ཡོད་རེད། ཚང་མ་གཉིད་ཅིག་ཁུག་གི་རེད། ང་ཚོ་དཔེ་སྐར་མ་ཁ་ཤས་ལ་ཡ་ཁུག་ཡག་གི་བསམ་བློ་བཏང་བྱས། གཉིད་མ་ཁུག་ན་བསྡད་ཐུབ་ཀྱི་ཡོད་མ་རེད། མང་ཆེ་ས་ཅིག་སྐར་མ་ཁ་ཤས་ལ་ཡ་ཚོད་འཛིན་བྱས། དགོང་དག་ཆུ་ཚོད་12་ཀྱི་བར་དུ། རྩོད་པ་རྒྱག་ས་ལ་རྩོད་པ་རྒྱབ། ཉན་ས་ལ་ཉན། ཁྲིད་ས་ཁྲིད་ས་ལ་སྦྱང་ས་ལ་སྦྱང་། ཐ་ན་དེའི་བར་གསེང་གི་སྟོང་པ་ཅིག་སླེབས་སོང་ན་ཡི་གེ་འབྲི་ཡ་ཡན་ཆད་སྦྱང་བྱས། ཞེ་དྲག་གི་ཨུ་ཚུགས་རྒྱག་བྱས། འོ་འདི་འདྲ་བྱས་ནས་སློབ་སྦྱོང་བྱས་པ་ཅིག་རེད། རྣམ་པ་ཚོ་ཡང་འདི་དང་འདི་མཚུངས་ཀྱི་བྱས་ནས་སློབ་སྦྱོང་བྱས་ནས་འགྲོ་དགོས་ཀྱི་རེད་མ་གཏོགས། རང་གི་རང་བསམ་གྱིས་མ་བཏང་པ་བྱས་ནས་སློབ་སྦྱོང་བྱེད་ཡ་གང་ག་ཁྲལ་ལྟ་བུ་ལ་བརྩིས་ན། ང་ཚོའི་ནི་སློབ་སྦྱོང་དེ་མཐར་ཕྱིན་པ་ཅིག་ཡོང་གི་མ་རེད། དེ་འདྲ་ཡིན་པ་སོང་ཙང་། ཨ་ནི་ཁུར་དུ་མ་སོང་བ་རྒྱན་དུ་སོང་བ་ཟེར་གི་རེད། དངོས་གནས་དྲང་གནས་དེ་འདྲ་ཅིག་རེད། 抖音。